ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་ཙམ་པ། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས། ཁོ་གཉིས་བར་གྱི་ད་དམག་མི་གདོང་ཐུག་རང་བྱུང་ས་གི་དམིགས་བསལ་གྱི་དམག་ས་ཟེར་ཡ་ཞིག་ཡོད་རེད་པ། དེ་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་རེད་འདུག་དེ་འདྲ་ཡིན་ན་ད་ཡུ་ཁུ་རེན་གྱི་ས་ཆ་འགའ་ནང་ལོགས་ལ་ད་ར་ཤི་ཡ་གི་དཔུང་འཇུག་ཆེན་པོ་བྱེད་རྒྱུ་དང་ས་ཆ་གཅིག་ཤོར་བཞིན་པ། དེ་དང་མཉམ་དུ་ལ་ཡུ་ཁུ་རེན་གྱི་ཕར་དཔུང་འཇུག་གི་ཁྲོད་ནས་ཡང་ར་ཤི་ཡ་གི་དམག་མི་བསད་རྒྱུ་དང་བཟུང་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་11་གི་ཚེས་པ་28ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་བར་གྱི་གནམ་དམག་གི་དྲག་རྒོལ་མ་ཡིན་པ། ས་ཐོག་ནས་ཕན་ཚུན་བར་ལ་ཨ་ནི་དམག་མི་དང་དམག་མི་གདོང་ཐུག་གི་ཐོག་ནས་བརྒྱབ་བསྡད་ཡག་གི་གནས་ཚུལ་གསར་ཤོས་ཅིག་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་གཙོ་བོ་བྱུང་ས་དེ་ག་ན་རེད་འདུག་ཟེར་ཙམ་པ། ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་བསྡད་པའི་གི་ས་ཆ་དང་དེ་བཞིན་གི་ཡུ་ཁུ་རེན་གི་དམག་མི་ཚོ་གི་ཨ་ནི་ཅིག་བཙན་ས་བཟུང་བསྡད་པའི་གི་ཁོ་རང་ཚོ་གི་ས་ཆ་རྡོ་ནེ་ཚིག་གི་ལབ་ཡ་ཅིག་ཡོད་རེད་པ། ད་དེའི་ནང་ལོགས་ལ་ཡིན་པ་བཤད་བསྡད་ཀྱི་འདུག་ད་རྡོ་ནེ་ཚིག་གི་ཡིན་ན་ཕལ་ཆེ་བ་དེ་ད་ལྟ་ར་ཤི་ཡ་གི་བཙན་བཟུང་འོག་ལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་ནི་རེད། ཡིན་པ་ཡིན་ནའི་ད་ས་ཆ་གང་འཚམ་ཅིག་ཨ་ནི་ཅིག་ཡུ་ཁུ་རེན་རང་གི་དམག་མི་གི་འོག་ལ་ཡོད་དེ། དེ་ད་དེ་ས་ཆ་འདི་གི་ཐོག་ལ་རྡོ་ནེ་ཚིག་གི་ས་ཁུལ་ཟེར་གི་རེད་པ། དེའི་ནང་ལོགས་ལ་ཨ་ནི་དམག་མི་རང་གི་གདོང་ཐུག་ཆེན་པོ་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དང་པོ་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཅིག་རྡོ་ནེ་ཚིག་གི་ཟེར་ཡ་ས་ཁུལ་འདི་ནང་ལོགས་ནས་དཔུང་འཇུག་ཆེན་པོ་ཅིག་བྱས་ནས། འདི་ནང་ལོགས་ལ་ཡོད་པའི་གི་ད་ལྟ་གི་གྲོང་སྡེ་ཟེར་ན་རེད། ཡང་ན་གཞིས་གྲོང་ཟེར་ན་རེད། གང་ལྟར་དེ་འདྲ་ཅིག་ཡོད་ས་རེད། དེ་གི་མིང་ལ་ཁོ་རང་ཚོ་ག་རེ་ལབ་འདུག་ཟེར་ཙམ་པ། ཝ་སིན་ཁོབ་ཁ་ལབ་ཡ་ཅིག་འདུག་དེའི་རྡོ་ནེ་ཚིག་གི་ནང་ལ་ཡོད་པ་བཅས། དེའི་ཨ་ནི་ཅིག་དེ་རིང་ར་ཤི་ཡ་གི་དམག་དཔུང་གི་ཨ་ནི་ཅིག་ལག་པ་ལ་བཟུང་ཐུབ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་པ་དང་མཉམ་དུ་ར་ཤི་ཡ་གི་ག་རེ་བཤད་ཡོང་འདུག་ཟེར་ཙམ་པ། ཆུ་ཚོད་24ཁ་སང་དང་དེ་རིང་གཉིས་བར་ལ་ཨ་ནི་ཅིག་ས་ཁུལ་མི་འདྲ་བ་མང་པོ་ནང་ལོགས་ནས་ཆི་ཟེར་གི་རེད་གོ་ཅིག་དམག་མི་ཡུ་ཁུ་རེན་གི་1350ལྷག་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཚོ་ཡིན་ན་གཙོ་བོ་དེ་རྡོ་ནེ་ཚིག་གི་གཅིག་པོ་མ་ཡིན་པ། དམག་མི་བསད་རྒྱུ་དེ་འདྲ་ཡིན་ན། ད་ས་ཆ་ལེན་རྒྱུ་དེ་འདྲ་ཡིན་ན་རྡོ་ནེ་ཚིག་གི་དེའི་ནང་ལོགས་ལ་ཡིན་པ་ཅིག་རེད་པ། དམག་མི་བསད་རྒྱུ་དེ་འདྲ་ཡིན་ན་ད་ལྟ་གི་ཁོ་གཉིས་བར་དམག་འཁྲུག་རྒྱག་བཞིན་པའི་གི་དམག་གི་ས་ཆ་ཟེར་གི་རེད་པ། གཡུལ་ས་མང་པོ་ནས་ཅིག་བསད་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་ཏེ། དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་དམག་གི་དམག་འཁྲུག་གཡུལ་འགྱེད་ཀྱི་སྡེ་ཚན་ཟེར་ཡ་ཅིག་ཡོད་རེད་པ། Battle Group ལབ་ཡ། ད་དེ་ཚོ་ཡིན་ན་སྡེ་ཚན་དེ་གང་ན་གང་འདྲ་གང་འདྲ་འདུག་ཟེར་དུས་ཙམ་པ། ད་ལྟ་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་ཤར་ལྷོ་ནུབ་བྱང་དེ་བཞིན་གྱི་དབུས། ད་དེ་འདྲ་མང་པོ་ཅིག་ན་ཨ་ནི་ཡུ་ཁུ་རེན་གྱི་དམག་སྡེ་མང་པོ་ཡོད་དུས་དེ་ཚོ་མཉམ་དུ་ལ་འཐབ་ནས། དེ་ནས་ཨ་ནི་ཅིག་ཆོས་དང་བསད་པའི་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་ཆུ་ཚོད་24ཙམ་ནང་ལོགས་གྲངས་ཀ་དེ་ཙམ་ཅིག་བསད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ཙམ་པ་དེ་ཚོ་ཡིན་ན་གཙོ་བོ་དེ་སུ་མི་ས་ཁུལ་དང་ཁ་ཁིབ་ས་ཁུལ་དེ་བཞིན་གྱི་ཌ་ནི་པུ་རོ་དེ་ཚོ་ནང་ལོགས་ལ་ཁོ་རང་ཚོ་གི་རྒྱག་ཡོད་པ་དེ་རྡོ་ནེ་ཚིག་གི་གཅིག་པོ་མ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་པ་མ་ཟད་པའི་གི་ས་ཆ་དེ་ནང་ལ་ཡོད་པའི་གི་ཡུ་ཁུ་རེན་གྱི་དམག་དཔུང་གི་ད་གོ་མཛོད་ཁང་དང་ཨ་ནི་ཅིག་འཕུར་གྲུ་གི་དམིགས་བསལ་གྱི་བཟོ་ཁང་ཟེར་ན་རེད། དེ་བཞིན་ཁོ་རང་ཚོ་གི་རེ་ཌར་སི་སི་ཊེམ་ལབ་ནས་ད་དམག་འཁྲུག་རྒྱབ་པའི་སྐབས་སུ་ལ་ཅིག་ཕར་ཕྱོགས་ཀྱི་ད་འབར་མདེལ་དང་དེ་འདྲ་གི་སྒྲ་བྱུང་སྐབས་སུ་ཡིན་ན་རེད། ཡང་ན་དམག་མི་བྱུང་སྐབས་སུ་ལ་བརྡ་སྟོན་མཁན་དམིགས་བསལ་གྱི་དེ་རིང་ཁ་སང་གི་འཕྲུལ་ཆས་དེ་འདྲ་ཡོད་རེད་པ། ད་དེ་འདྲའི་རིགས་མང་པོ་ཅིག་གཏོར་རྒོལ་གཏོང་ཚུལ་གྱི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་ཅིག་ཆགས་འདུག་ད་དེ་དང་མཉམ་དུ་ལ་ཡུ་ཁུ་རེན་གྱི་ཕར་དཔུང་འཇུག་གི་ཁྲོད་ནས་ཨ་ནི་ཅིག་དམིགས་བསལ་གྱི་ར་ཤི་ཡ་གི་དམག་མི་བསད་རྒྱུ་དང་ཨ་ནི་བཟུང་རྒྱུ་དེ་འདྲ་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་འདྲ་ཡིན་ན་ད་རེས་ཡུ་ཁུ་རེན་གྱི་ཁོ་རང་ཚོ་གི་དམིགས་བསལ་གྱི་ལས་འགུལ་གྱི་ད་དམག་དཔུང་ཟེར་ཡ་ཅིག་ཡོད་རེད་པ། Special Operation Force ལབ་འདུག SOF ལབ་ནས། འདི་གི་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་ནང་ལོགས་ལ་ཡང་ཆི་ཟེར་གི་རེད་གོ་ཅིག་དམག་སྡེ་ཁག་མི་འདྲ་བ་མང་པོ་ཡོད་ས་རེད། དེ་ད་རེས་དེ་འདྲ་ཡིན་ན་དམག་སྡེ་བརྒྱད་པ་ཟེར་གི་རེད་པ། བརྒྱད་པ་དེ་ཡིན་པ་བཅས་འདི་གི་སྣེ་ཁྲིད་པའི་ཐོག་ནས་ཕར་ལ་དཔུང་འཇུག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དཔུང་འཇུག་དེ་འདྲ་ཡིན་ན་ཨ་ནི་ཅིག་ད་རེས་བྱུང་ས་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་རྡོ་ནེ་ཚིག་གི་ནང་ལོགས་ད་ལྟ་ར་ཤི་ཡ་གི་བཙན་བཟུང་བྱས་བསྡད་པའི་གི་ས་ཆ་ནང་ལོགས་ལ་ཁོ་རང་ཚོ་གི་ད་ཅིག་ད་རེས་གནད་དོན་དེ་དང་འབྲེལ་བའི་ཐོག་ནས་དཔུང་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་འདྲ་གི་དཔུང་རྒོལ་བྱས་པའི་སྐབས་སུ་ལ་ཨ་ནི་སྐབས་དེ་ལ་ཏག་ཏག་ཨ་ནི་ར་ཤི་ཡ་གི་དམག་སྡེ་གཅིག་ཚུར་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ཡུ་ཁུ་རེན་གྱི་དམག་མི་ཡོད་ས་གི་ཚོ་ལ་དཔུང་འཇུག་བྱས་པ་དང་ཏག་ཏག་ཐུག་སྲིད་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ནས་ད་དེ་གཉིས་བར་དུ་གདོང་ཐུག་ཤོར་ནས་ཨ་ནི་ཕར་ཚུར་ཆི་ཟེར་གི་རེད་གོ་ཅིག་མེ་མདའ་རྒྱག་རེས་འདི་འདྲ་བྱས་པའི་སྐབས་སུ་ལ་སྐབས་དེ་དུས་ཨ་ནི་ར་ཤི་ཡ་གི་དམག་སྡེ་འདི་ནང་ལོགས་ལ་དམག་མི་གཅིག་བསད་པ་དང་དམག་མི་གཉིས་ཙམ་ཅིག་འཛིན་བཟུང་བྱས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཆགས་ནས་གཞན་པ་དེ་ཚོ་ཕར་རྦད་དེ་ཚུར་ཡོང་མ་ཐུབ་པ་ཕར་ཕྱིར་སྐྲོད་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཡོད་པ་དང་མཉམ་དུ་ས་ཁུལ་དེ་ནང་ལ་ཡོད་པའི་གི་ཁོང་ཚོ་གི་མཚོན་ཆ་དང་ད་དེ་འདྲ་གི་ཡིག་ཆ་དང་དེ་འདྲ་མང་པོ་ཅིག་ཡོད་ས་རེད། ད་དེ་ཚོ་མང་པོ་ཅིག་ཡུ་ཁུ་རེན་དམག་མི་གིས་ དམིགས་བསལ་གྱི་ཁོ་རང་ཚོ་གི་ལག་པ་ནང་ལོགས་ནས་བཟུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་འདི་འདྲ་ཡིན་ན་ད་ལྟ་ཨ་ནི་ས་ཐོག་རང་ནས་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་མི་གདོང་ཐུག་བྱུང་རྒྱུ་གི་གནས་ཚུལ་གསར་ཤོས་ཅིག་ཡིན་པ་དང་། ད་ལྟ་ཡིན་ན་ད་རྡོ་ནེ་ཚི་གི་གཙོས་པའི་གི་ཨ་ནི་ཀྱི་ཤར་ཕྱོགས་ཀྱི་ས་ཆ་ངོས་དེ་ཚོ་ལ་ཧ་ཅང་གི་ཛ་དྲག་ཆེན་པོ་དང་། ད་ལྟ་གདོང་ཐུག་དེ་འདྲ་ཡིན་ན་ཧ་ལས་པ་གི་ཆི་ཟེར་གི་རེད་ཁོ་ཉེན་ཁ་ཆེན་པོ། ཡང་ན་ཕྱོགས་གཉིས་ཀ་ནས་ད་ཀྱི་ཧ་ཅང་གི་དཀའ་ལས་ཁག་པོ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཐོག་ནས་འཐབ་འཛིང་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། དེ་འདྲ་གི་དེ་ཙམ་ལ་གནད་དོན་དེ་འདྲ་ཡི་ཐོག་ནས་རྒྱལ་ཁབ་གནས་ཚུལ་སོང་ང་ཚོ་མཉམ་དུ་ལ་ཡར་ལོག་ཤོག་ཅིག་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།